ཨོ་ཚང་མ་ལ་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཞུ་ཡི་ཟེར་ན་ད། རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། ད་དེ་རིང་ཁ་སང་ཡིན་ན་ཀྱང་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་གྱི་ད་དམག་འཁྲུག་ཛ་དྲག་དོན་རྐྱེན་དེ་སེལ་ཐུབ་མེད་པ་ད་རུང་ཨ་ནི་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་པ་དང་། ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ངོས་ནས་ད་དེ་སྔོན་ར་ཤི་ཡ་གི་ཅིག་དམག་མི་འོས་བསྡུ་ཟིན་ན་མི་འདུག་དེ་འདྲ་གི་བསྒྲགས་གཏམ་སྤེལ་ནས་ནི་ས་ཁུལ་བཞི། ཡུ་ཁུ་རེན་གྱི་ས་ཁུལ་བཞི་དེ་ཁོང་ཚོ་ལ་ད་བདག་ལུགས་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་ཚུར་ལེན་ཡ་ལ་ནི་ཡུ་ཁུ་རེན་ངོས་ནས་ད་དམག་དཔུང་དེ་འདུ་ཤོས་བྱས་ཡོད་པ་དང་ནི་དེ་སྔ་བར་དུ་ད་ཅིག་ས་ཆ་མང་པོ་ཅིག་ཚུར་ལེན་ཚར་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བཞིན་པ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་ཀྱི་དམག་འཁྲུག་གི་དོན་རྐྱེན་ཟེར་ན་མི་འདུག་དེ་ད་ཁོ་སྔར་ལས་སྡུག་ཙམ་འགྲོ་གི་མེད་པ་ཡིན་ན་ཀྱང་ཨ་ནི་ཅིག་སྔར་བཞིན་གྱི་ད་དམག་འཁྲུག་གི་ཛ་དྲག་དོན་རྐྱེན་དེ་ད་རུང་ཡིན་ན་གནས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རིང་འདི་རུ་ངས་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ག་རེ་ཤོད་ཀྱི་ཡིན་ཟེར་ན་ད། དམག་འཁྲུག་དོན་རྐྱེན་དེ་འདྲ་འགྲོ་བསྡད་དུས་ནི་དེ་ལ་ད་དམིགས་བསལ་གྱི་ད་ལྟ་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡུ་ཁུ་རེན་གྱི་ས་ཆ་བཞི་ལ་ནི་ཁོང་ཚོ་གི་དམག་མི་འོས་བསྡུ་བྱས་ནས་དེ་ནི་ཁོང་ཚོ་ལ་ཐོབ་པའི་སྐད་ཆ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་གྲོས་འཆར་སླེབས་ནས་ནི་དེ་གི་ཐོག་ལ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་གླེང་སློང་བྱུང་ནས་ནི་ད་ཁོ་མཉམ་འབྲེལ་རྒྱལ་ཚོགས་ནང་ནས་ད་རྒྱལ་ཁབ་དེ་ཚོ་གི་མང་མོས་འོས་བླུགས་ནས་དེ་ནི་ཁོ་ད་ས་ཁུལ་བཞི་དེ་བཟུང་སོང་བ་དེ་ལ་རྒྱབ་སྐྱོར་བྱེད་མཁན་དང་ཡང་ན་ངོ་རྒོལ་བྱེད་མཁན་ཡང་ན་ད་བར་གནས་ལ་འདུག་མཁན་ཟེར་གི་རེད་བ། འོ་དེ་འདྲ་ག་ཚད་བྱུང་མེད་ཅེས་ད་རྒྱལ་སྤྱི་གི་གསར་འགྱུར་ཚད་ལྡན་དེ་འདྲ་ནང་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ནི་དེའི་ཐོག་ལ་ངས་མར་ཞུ་རྒྱུ་ཡིན། དེ་ནས་དེ་རེད་ད། ཕྱི་ཟླ་9་པའི་ཚེས་པ་23་ནས་27་བར་དུ་ད་ཡུ་ཁུ་རེན་གྱི་ས་ཆ་བཞི། ས་ཁུལ་བཞི་དེ་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་ད་དམག་མི་འོས་བསྡུ་བྱེད་ཡ་ཡིན་ཟེར་དེ་འདྲ་བཤད་ནས་གང་ལྟར་ཁོང་ཚོ་ལ་རྒྱལ་ཁ་ཐོབ་སྐད་ཆ་དེ་འདྲ་བཤད་ནས་ཨ་ནི་ཁོང་ཚོ་གི་ད་གཞུང་འབྲེལ་གྱི་ཐོག་ནས་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ད་ཁོང་ཚོ་ས་ཆ་དེ་ཚོ་ས་ཁུལ་དེ་ཚོ་དབང་བའི་གི་ད་གསལ་བསྒྲགས་ཟེར་ན་མི་འདུག་བསྒྲགས་གཏམ་ཟེར་ན་མི་འདུག་ཡོངས་སུ་སྤེལ་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ནི་ཁོ་ཡུ་རོབ་མཐུན་ཚོགས་རེད། མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་དེ་ཚོ་གི་ཡིན་ན་སྐབས་དེ་དུས་ཀྱི་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད་པ་དང་དེ་རྒྱལ་སྤྱི་གི་ཁྲིམས་དང་འགལ་ལུགས། ཨ་ནི་དེ་འདྲ་བྱས་པ་ཡིན་ན་ད་དེ་ལ་དཔག་པའི་གི་ཅིག་རྒྱལ་སྤྱི་གི་ཁྲིམས་ཆད་སྔར་ལས་སྡུག་ཙམ་གཏང་རྒྱུ་ཟེར་ཡ་གི་དེ་འདྲ་གི་མང་པོ་སྐད་ཆ་བཤད་ཡོད་རེད། ཡིན་ན་ཡང་ད་དེ་འདྲ་ལས་མ་ལྟོས་པ་ནི་ར་ཤི་ཡ་སྲིད་གཞུང་ངོས་ནས་ད་གཞུང་འབྲེལ་གྱི་ཐོག་ནས་ས་ཁུལ་དེ་བཞི་དེ་ཁོང་ཚོ་ལ་ཐོབ་ཚུལ་ཁོང་ཚོ་གི་དབང་སྒྱུར་བྱེད་ཚུལ་ཟེར་ནས་ད་གསལ་བསྒྲགས་ཡོངས་སུ་རྫོགས་པ་ཅིག་བཏང་བཞག་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཕྱི་ཟླ་10་པའི་གི་ཚེས་པ་12་ཉིན་མོ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཟེར་གི་རེད་བ། General Assembly ལོ་ཡ་དེའི་ནི་ཚོགས་ཡོད་རེད། དེའི་ཚོགས་ནས་ནི་དེའི་ནང་ལོགས་ད་ཚོགས་མི་དེ་ཚོ་གི་མང་མོས་འོས་བསྡུ་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ནི་ད་རེས་ར་ཤི་ཡ་གི་ས་ཁུལ་བཞི་དེ་བཟུང་འགྲོ་ཡ་དེ་ནི་འགྲིག་གི་ཡོད་དང་མེད་ཟེར་ཡ་ཅིག་ཡོད་རེད་བ། ད་དེའི་གི་ཐོག་ལ་ནི་མོས་མཐུན་ཡོད་དང་མེད་ཟེར་ཡ་དེའི་གི་ཐོག་ལ་འོས་འཕངས་ཡོད་རེད། འོས་འཕངས་འོང་དུས་དེ་ནི་ཁོ་ག་ཚོད་ཙམ་ཅིག་གིས་འགྲིག་གི་མེད་པ་དེ་ལ་ངོ་རྒོལ་བྱས་ཡོད་པ་དང་ནི་ག་ཚོད་ཙམ་ཅིག་གིས་འགྲིག་གི་ཡོད་པ་དེར་འོས་བླུགས་ཡོད་པ་ནི་ག་ཚོད་ཙམ་ཅིག་ད་བར་གནས་ཟེར་གི་རེད་བ། འོ་དེ་འདྲའི་བསྡད་དུ་ཡོད་པ་ད་ཁོ་ཡིན་ཡིན་མ་ལོ་མིན་ཡིན་མ་ལོ་བ་ཅིག་ཡོད་ད། ཡུ་ཁུ་རེན་ཕྱོགས་ལ་མ་འགྲོ། དེ་ནས་ར་ཤི་ཡ་ཕྱོགས་ལ་མ་འགྲོ་ནས་ནི་སོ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 ་ད་དཀྱིལ་མར་བསྡད་དེ་ཟེར་ཅིག་འོ་དེ་འདྲ་ཅིག་གནས་སྟངས་བྱུང་ཡོད་རེད། དེ་འདྲ་ཙམ་པ་ད་དེ་ག་རེ་རེད་ཟེར་ན་ནི་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་འདིའི་ནང་ལོགས་ད་ཚོགས་མི་དེ་ཚོ་གི་འོས་འཕངས་ནས་ཨ་ནི་འོས་འཕངས་དུས་ཙམ་པ་ད་རྒྱལ་ཁབ་143་དེ་གིས་ཨ་ནི་ད་ལྟ་ར་ཤི་ཡ་གི་ཡུ་ཁུ་རེན་གྱི་ས་ཁུལ་བཞི་དེ་འདུག་ཟེར་ནས་དབང་སྒྱུར་བྱས་པ་དེ་ནི་ཁྲིམས་མཐུན་མིན་ལུགས་དེ་ལ་ངོ་རྒོལ་ཟེར་གི་རེད་བ། ད་དེ་འདྲ་ཅིག་བྱས་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་གྲོས་འཆར་བཏོན་པ་ཟེར་གི་རེད་བ། གྲོས་འཆར་བཏོན་ཡ་དེ་ག་རེ་རེད་ཟེར་ན་ནི་ད་རེས་ར་ཤི་ཡ་གི་ས་ཁུལ་བཞི་དེ་ཁོང་ཚོར་བདག་འཛིན་གྱི་གསལ་བསྒྲགས་འདི་འདྲ་སྤེལ་ཡ་དེ་ནི་ད་ཁྲིམས་མཐུན་ཡིན་མིན་ཟེར་གི་རེད་བ། དེ་འདྲ་བྱས་ནས་ད་གྲོས་འཆར་བཏོན་དུས་ནི་དེ་ལ་དེ་ཁྲིམས་མཐུན་མ་ཡིན་པ་ཁྲིམས་འགལ་ཡིན་པ་ཟེར་ནས་ངོ་རྒོལ་བྱེད་མཁན་ཟེར་ན་མི་འདུག་ད་དེ་འདྲ་དེ་རྒྱལ་ཁབ་143་དེ་འདྲ་ཅིག་བྱུང་ཤག་ཨ་ནི་དེའི་ནང་ལོགས་ནས་རྒྱལ་ཁབ་ལྔ་དེ་གིས་ཨ་ནི་དེ་འདྲ་བྱེད་ཡ་དེ་ཨ་ནི་ཁྲིམས་དང་མཐུན་ལུགས་ཡིན་པ་ཨ་ནི་ར་ཤི་ཡ་ལ་རྒྱབ་རྩ་བྱེད་ཟེར་གི་རེད་བ། འོ་དེ་འདྲ་ཅིག་ཆགས་ཤག་དེ་ནས་དེ་མ་ཡིན་པ་གི་ད་རྒྱལ་ཁབ་35་དེ་ཨ་ནི་ཁོ་བར་གནས་ལ་འདུག་ལོག་གི་རེད་བ། ཨེབ་སེན་ཤན་ལོག་འདུག་ཨ་ནི་ཡུ་ཁུ་རེན་རྒྱབ་ཕྱོགས་ལ་མིན་པ། ཨ་ནི་ར་ཤི་ཡ་རྒྱབ་ཕྱོགས་ལ་མིན་པ། ཨ་ནི་སོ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 ་ད་དཀྱིལ་མར་བསྡད་བསྡད་བྱོས་ཡ་བར་གནས་ལོག་ཡ་དེ། འོ་དེ་འདྲ་རྒྱལ་ཁབ་35་དེ་འདྲ་ཅིག་བྱུང་ཤག་ཟེར་ནས་ད་གང་ལྟར་ མཉམ་འབྲེལ་རྒྱལ་ཚོགས་ནང་ནས་ཚོགས་མི་དེ་ཚོ་ད་མང་མོས་འོས་བསྡུ་ཟེར་ན་མི་འདུག་དེ་འདྲ་བྱས་ནས་མཐའ་མའི་འབྲས་བུ་དེ་ད་ཁོ་གསུམ་ཆ་ཙམ་པོ་གསུམ་ཆ་གཅིག་ཟེར་གི་རེད་བ། འོ་དེ་འདྲ་ཅིག་རེད་ཤག་གསུམ་ནས་གཅིག་ཆ་ཤས་གཅིག་འདྲ་ཅིག་ཨ་ནི་ག་རེ་ལབ་དགོས་རེད། ད་དེ་ཡི་གི་ར་ཤི་ཡ་ལ་ཅིག་རྒྱབ་རྩ་བྱེད་མཁན་ཟེར་གི་རེད་བ། འོ་དེ་འདྲ་འདྲ་ཅིག་ཆགས་བསྡད་པའི་གི་སྐད་ཆ་ཅིག་བྱུང་ཡོད་རེད། གནས་ཚུལ་ཅིག་ཐོན་ཡོད་རེད། དེ་གསར་འགྱུར་ཁག་ནང་ལ། དེ་ཙམ་པ་ད་ད་ལྟ་རྒྱལ་ཁབ་35དེའི་ནང་ལོགས་ནས་བར་གནས་ལ་འདུག་མཁན་དེ་ནི་སུ་སུ་རེད་ཟེར་བ་འདི་ད་གཙོ་བོ་གཅིག་དེ་ནི་རྒྱ་ནག་དམར་པོ་སྒེར་གཅོད་སྲིད་གཞུང་ཡིན་པ་དང་། ཨ་ནི་གཅིག་དེ་རྒྱ་གར་ཡིན་པ། དེ་ནི་གཅིག་དེ་ཤི་རི་ལང་ཀ་དང་། ཨ་ནི་གཅིག་དེ་ད་པ་ཀི་སི་ཐན། འོ་དེ་ཚོ་གཙོས་པའི་གི་ཨ་ནི་རྒྱལ་ཁབ་35འདུག་ཟེར་གྱི་ནི་ཡོད་རེད་ཟེར་ད་དེ་བཤད་ཡོང་གི་ཡོད་རེད། དེ་ནི་ཙམ་པ་ད་རྒྱ་ནག་ཡིན་ན་མངོན་གསལ་དོད་པོ་དཔེ་ཆགས་ཀྱི་ཡོད་རེད། ད་ར་ཤི་ཡ་གི་སྲིད་གཞུང་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཅིག་ད་གཞོགས་འདེགས་ཟེར་ན་མི་འདུག་དེ་འདྲ་ཧ་ལས་པ་གི་གནང་གི་ཡོད་ར། དམིགས་བསལ་གྱི་2022ལོ་དེ་ནང་ལ་ད་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་ད་ཁོ་དམིགས་བསལ་གྱི་འབྲེལ་ལམ་གྱི་ཁོ་གཉིས་བར་ལ་གྲོས་ཆོད་ཟེར་ན་མི་འདུག་ད་དམིགས་བསལ་གྱི་འབྲེལ་ལམ་ཡག་པོ་ཡོང་ཡ་ད་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ལས་དེ་ནམ་ཡང་ད་ཅིག་ཚད་འཇལ་ཡ་ཡོད་མ་རེད་ལབ་ཡ་ཅིག་རྫོགས་མཐའ་ཡོད་མ་རེད་ལབ་ཡ་ཅིག་ད་དེ་འདྲ་གི་གང་ལྟར་གྲོས་འཆར་ཅིག་བཞག་ཡོད་རེད། 2022ལོར་ད་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་མ་བྱུང་སྔོན་ཙམ་རེད་ད། འོ་དེ་འདི་ཙམ་པ་གང་ལྟར་དེ་འདྲ་གི་གནས་སྟངས་ཅིག་རེད། གཞན་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་འཛིན་ཞི་ཅིན་ཕིང་མཚོན་ན་ཁོ་རང་གི་རྒྱལ་ཁབ་དང་རྒྱལ་ཁབ་ཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ར་ཤི་ཡ་སྲིད་གཞུང་དེ་དང་འབྲེལ་བ་ཐག་ཉེ་བོ་ཡོད་པ་ཙམ་མ་ཡིན་པ། ཨ་ནི་མི་སྒེར་ཐོག་ནས་ཡིན་ན་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ཟེར་ཡ་དེ་ཁོ་རང་གི་ཧ་ལས་པ་གི་གྲོགས་པོ་འཆམ་པོ་བློ་ཐག་ཉེ་བོ་ཅིག་ཡིན་ཟེར་ནས་དེ་འདྲའི་གསར་འགྱུར་ཐོན་ཡོད་རེད་པ། དེ་འདི་ཙམ་པ་གང་ལྟར་དེ་ཚོ་ངོས་ནས་བལྟས་པ་ཡིན་ན་ཅིག་ད་ཡུ་ཁུ་རེན་ནང་ལོགས་ར་ཤི་ཡ་གི་ཅིག་ད་བཙན་རྒོལ་བྱེད་དགོས་དེ་དེ་གི་རྒྱབ་ལོགས་ལ་ད་ཕུ་རྒྱག་མཁན་ཟེར་ན་མི་འདུག་དེ་འདྲ་ཡོད་ན་མེད་ན་ཅིག་དེ་ཨ་ནི་ད་རྒྱ་ནག་དམར་པོའི་སྒེར་གཅོད་སྲིད་གཞུང་གི་ཅིག་སྲིད་འཛིན་ཞི་ཅིན་ཕིང་དེ་ཡིན་པ་ལས་དེ་གི་ཐོག་ལ་ཆེད་དུ་བཤད་རྒྱུ་ཞིག་ཡིན་འཛམ་གླིང་གི་བཤད་རྒྱུ་མཁས་པ་དེ་ཚོ་གི་ལོ་ཡོང་གི་ཡོད་རེད། དེ་ཙམ་པ་གང་ལྟར་དེ་འདྲ་གི་ཅིག་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ཧ་ལས་པ་གི་ད་ཁོ་ར་ཤི་ཡ་དང་རྒྱ་ནག་གཉིས་བར་ལ་ད་ཅིག་འབྲེལ་ལམ་ཧ་ལས་པ་གི་ཆགས་བསྡད་ཡོད་རེད་བ། ར་ཤི་ཡ་གི་ད་ཕྲུ་གུ་འདྲ་སོགས་ད་དེ་རྒྱ་ནག་རེད་ཡོད་རེད་བ། དམར་ཤོག་གི་ཐོག་ནས་བཤད་ཡོད་པ་ན་འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དེ་གི་དངོས་ཤུགས་བརྒྱུད་གསུམ་ནས་ནི་དམག་དེ་འདྲ་རྒྱབ་སྐབས་སུ་ཡིན་ན་ཧ་ལས་པ་གི་ད་གོ་ལག་མཚོན་ཆ་དེ་འདྲ་གོ་ད་འགྲེམས་སྤེལ་བྱེད་རྒྱུ་རེད། དེ་ནས་ར་ཤི་ཡ་ལ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་ལ་དེ་ཚོ་གི་ཅ་ལག་དམིགས་བསལ་གྱི་རྡོ་སྣུམ་དང་རྡོ་སོལ་དེ་ཚོ་རིགས་དེ་ཁོང་ཚོ་གི་ཚུར་ཉོ་ནས་དེ་ནས་ཁོང་ཚོ་གི་གཞན་པ་ལ་བཙོང་རྒྱུ་ཟེར་ད་ཧ་ལས་པ་གི་ཅིག་དངོས་ཤུགས་བརྒྱུད་གསུམ་མང་པོ་ནང་ལོགས་ནས་དེ་འདྲ་བྱེད་བསྡད་གི་ཡོད། རྒྱ་ནག་དེ་དེ་རྒྱུ་མཚན་དེ་གི་ཨ་ནི་བར་གནས་ལ་བསྡད་བཞག་པ། དེ་ནས་ཁོ་པ་ཀི་སི་ཐན་ཡིན་ན་དེ་བཞིན་གི་ད་ར་ཤི་ཡ་དེ་ཚོ་དང་འབྲེལ་བ་ཧ་ལས་པ་ཡོད་དེ་དམིགས་བསལ་གྱི་རྒྱ་ནག་ཤོག་དེ་ཚོ་རེད་དེ་ཡོད་རེད་བ། དེ་ནས་རྒྱ་གར་ཡིན་ན་ད་ཁོ་སྔོན་མ་ནས་ད་ཅིག་བར་གནས་འདུག་རྒྱུ་གི་ཁོ་རང་ད་ག་རེ་ལབ་དགོས་རེད། ཅིག་གཤིས་ཀ་ཟེར་ན་མི་འདུག་དེ་འདྲ་འདྲ་ཅིག་ཡོད་བསྡད་པ་ར། འཛམ་གླིང་གི་དམག་ཆེན་དེ་འདྲའི་སྐབས་སུ་ཡིན་ན་ཁོ་རང་དམག་ཆེན་གྱི་སྐབས་སུ་ཡིན་ན་རེད། ཁོ་གྲང་དམག་སྐབས་སུ་ཡིན་ན་རེད། དེ་ནས་ཁོ་ད་ཅིག་བར་གནས་ལ་བསྡད་བསྡད་ཡ་ཅིག་སུ་གཅིག་ལ་ཅིག་རྒྱབ་རྩ་མ་ཡིན་པའི་སོགས་དང་འདྲ་ཅིག་ད་དེ་ཡི་ཁོ་རྒྱ་གར་གི་ལོ་རྒྱུས་ནང་ནས་བལྟས་པ་ཡིན་ན་ཅིག་གཤིས་ཀ་ཆེན་པོ་ཅིག་རེད་དེ་ཡོད་རེད། སྲིད་གཞུང་དེ་གི་དེ་ཡིན་དུས་ད་རེས་ཡ་ནི་དེ་འདྲའི་ཅིག་གི་རྣམ་པ་གི་ཐོག་ནས་ཁོང་ཚོ་བསྡད་བསྡད་པ་རེད། སྤྱིར་བཏང་གི་བཤད་པ་ཡིན་ན་ཁོ་ད་རྒྱ་གར་ཟེར་ཡ་དེ་འཛམ་བུ་གླིང་ནང་ལ་ཅིག་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཡིན་ཟེར་གི་ཡོད་རེད་བ། ད་ཁོ་དམིགས་བསལ་གི་སྐད་རིགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་ད་རིག་གཞུང་མི་འདྲ་བ་ཟེར་ན་མི་འདུག་གང་ཅིག་གི་ཐོག་ནས་བཤད་ན་འཛམ་བུ་གླིང་ནང་ལ་ད་ཅིག་མི་འདྲ་བ་གི་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཅིག་ཡིན་ཟེར་གི་ཡོད་རེད། ད་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཅིག་ནང་ནས་དམངས་གཙོ་གཏོར་བཤིག་གཏོང་ནས་དེ་འདྲའི་གི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་དེ་ཚོ་འཕྲོག་ནས་ནི་རྡོག་རོལ་གཏོང་དེ་འདྲའི་བྱེད་བསྡད་མཁན་དེ་ཚོ་ལས་ད་དངོས་གནས་ཞེད་སྣང་ཅིག་ངོ་རྒོལ་རྒྱག་མཁན་གི་གྲས་སུ་ཙམ་མ་ཡིན་པ་ཅིག་སྣ་ཁྲིད་མཁན་སོགས་དང་འདྲ་ཅིག་རེད་དགོས་རེད་བ། ཡིན་ན་ཡང་ད་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་འཇགས་ཟེར་ན་མི་འདུག་སྲུང་སྐྱོབ་ཟེར་ན་མི་འདུག་ཁེ་ཕན་ཟེར་ན་མི་འདུག་དེ་འདྲ་གི་ཆེད་དུ་ལས་ད་བར་གནས་དེ་འདྲའི་བསྡད་ཡོད་པ། འོ་གནས་སྟངས་རེད་དེ་ཡོད་རེད། འོ་དེ་འདི་ཙམ་པ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་ནང་ལ་ག་རེ་བཤད་ཡོད་ཟེར་ན་ཨ་ནི། ད་དེ་འདྲ་ཅིག་མང་མོས་འོས་བསྡུ་བྱས་པ་དེའི་གི་ཨ་ནི་ད་རེས་ཀྱི་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་འགྲོ་བསྡད་པའི་གི་དམག་དེའི་ཛ་དྲག་གི་དམག་དེ་རྩ་བ་ཉིད་ནས་ཨ་ནི་ཅིག་མཇུག་སྡོམ་རྒྱག་ཐུབ་ཡ་ལ་འབྲས་བུ་ཅིག་ཐོན་གི་མ་རེད་ཟེར་ནས། དེ་ཆོ་ཆོ་ནས་མེད་འཇོག་རེད། ཁ་རོ་དེ་གྲངས་ཀ་མང་བ་ཡིན་ན་ཨ་ནི་རྩ་བ་ཉིད་ནས་རིན་ཐང་ཡོད་མ་རེད་ཟེར་ཡ་ཅིག་དེ་འདྲ་ཤུགས་ཆེན་པོ་དཔེ་ལོག་ཡ་ཆགས་བསྡད་ཡོད་རེད། དེ་ལོག་འདི་ཙམ་པ་ཨ་ནི་དེའི་རང་བཞིན་གྱི་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་ར་ཤི་ཡ་ལ་ཅིག་ རྒྱབ་རྩ་དང་དེའི་ཕྱོགས་སུ་ལོངས་པ་ད་ཏན་ཏན་གྱི་ཡིན་པ་ཆགས་ཡོང་གི་ཡོད་རེད། ཨོ་དེ་འདྲ་རེད། ཡིན་ནའི་ད་ང་ཚོ་ཤེས་དགོས་པ་གཅིག་དེ་ཆི་རེད་ཟེར་ན་ནི་2019་ལོ་ལ་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་ཡ་དེའི་ནང་ལོགས་ལ་ཡང་ར་ཤི་ཡ་གིས་བཙན་རྒོལ་བྱས་ནས་ཁོ་བཙན་བཟུང་བྱས་ཟེར་བ། དབང་བསྒྱུར་བྱས་ནས་ཨ་ནི་ཁོང་ཚོ་གིས་དབང་བསྒྱུར་བྱས་ནས་ཁོང་ཚོ་ལ་བདག་ཚུལ་ཡང་གསལ་བསྒྲགས་ད་རེས་དེ་དང་གཅིག་པ་གཅིག་རྐྱང་འདྲ་ཅིག་སྤེལ་ཡ་ཡོད་རེད། ཡེ་དེ་ཡིན་དུས་ཙམ་པ་ད་སྐབས་དེ་དུས་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་རེས་དེ་དང་གཅིག་པ་གཅིག་རྐྱང་ཨ་ནི་ཡང་མང་མོས་འོས་བསྡུ་བྱས་འདུག་བ། དེ་བྱས་པའི་སྐབས་སུ་ལ་ནི་ད་ར་ཤི་ཡ་གིས་དེ་འདྲའི་ཁི་རི་མི་ཡ་ནང་ལ་བཙན་འཛུལ་བྱས་པ་དེ་ཨ་ནི་ཀྱི་ཁྲིམས་འགལ་ཡིན་པ་དེ་འོས་བླུག་མཁན་ད་ཚོགས་མི་100་ཐམ་པ་འདུག་བྱུང་ཤག་ཨ་ནི་དེ་ད་འགྲིག་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ར་ཤི་ཡ་ལ་ད་རྒྱབ་རྩ་བྱེད་མཁན་དེ་ཚོགས་མི་11་ཅིག་བྱུང་ཤག་དེ་ནང་ལོགས་ནས་ཨ་ནི་ད་བར་གནས་བསྡད་མཁན་ཡོད་རེད་བ། 58་དེ་འདྲ་ཅིག་བྱུང་ཤག་དེ་ཙམ་པ་ད་ད་རེས་ཀྱི་གནས་སྟངས་དེ་འདྲ་ཡིན་ན་སྔོན་མ་2019་ལོ་གི་གནས་སྟངས་གཅིག་པ་གཅིག་རྐྱང་འདྲ་ཅིག་ཆགས་ཡོང་བ་དེ་འདྲ་ཅིག་རེད་ཡོང་གི་འདུག་དེ་ནི་ཙམ་པ་ནི་ད་ང་ཚོ་བསམ་བློ་གཏོང་ཡ་གཅིག་ག་རེ་ཟེར་ན། ད་ར་ཤི་ཡ་གིས་གཅིག་བྱས་པ་ཡིན་ན་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་དེ་ནས་ཡུ་རོབ་མཐུན་ཚོགས་རེད། དེ་ནས་ཕར་སྟོབས་ཆེན་གྱི་རྒྱལ་ཁབ་ཨ་རི་དང་ད་དབྱིན་ཇིའི་རྒྱལ་ཁབ་ད་དེ་ཚོ་གིས་གཅིག་བྱས་གཉིས་བྱས་མང་པོ་བཤད་བསྡད་ཀྱི་ཡོད་རེད། བཤད་པ་ཙམ་མ་ཡིན་པ་དེ་ནས་ཁོང་ཚོ་གིས་ད་དེ་སྔོན་གྱི་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡ་མང་པོ་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་དོན་དངོས་ཐོག་ནས་ག་ཚོད་ཚད་ཀྱི་ར་ཤི་ཡ་གི་སྲིད་གཞུང་ལ་བྱེད་ཐུབ་ཀྱི་འདུག་ཟེར་ཡོང་དུས་དེ་གི་དེ་ཙམ་གྱིས་དོག་པོ་འགྲོ་ཐུབ་ཀྱི་མེད་པའི་བཟོ་ལྟ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ཆགས་ཡོང་གི་ཡོད་པ་ཙམ་མ་ཡིན་པ་ཨ་ནི་2019་ལོ་ལ་ད་ཁོང་ཚོ་གི་ས་ཆ་དེ་བཙན་བཟུང་བྱས། ཨ་ནི་གསལ་བསྒྲགས་གཅིག་པ་གཅིག་རྐྱང་ད་རེས་དེ་འདྲ་བྱས་ཡོང་དུས་ཨ་ནི་དེ་གི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ཁོ་འོས་བསྡུ་བྱས་ནས་མང་མོས་འོས་བསྡུ་བྱས་ནས་འོས་མང་བ་དེ་ཐོབ་ཡོད་རེད། ད་ཐོབ་ཟིན་ན་ར་ཤི་ཡ་ལ་ད་ངོ་རྒོལ་བྱེད་མཁན་དེ་ས་ཆ་དེ་ཁྲིམས་མཐུན་མིན་པ་ཅིག་ཡིན་ན་ཡང་ད་དེ་ར་ཤི་ཡ་གི་ཅིག་ཧམ་པ་ཟེར་ན་མི་འདུག་བཙན་བཟུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་རྒྱལ་སྤྱི་གི་ཁྲིམས་ལ་རྩ་བ་ཉིད་ནས་མ་བརྩིས་པ་རྩིས་མེད་ཀྱི་གཏོང་བའི་ཐོག་ནས་ད་ལྟ་ཡིན་ན་བཟུང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་འོས་དེ་འདྲ་འཕངས་པ་ཡིན་ན་ཨ་ནི་ཅིག་བྱས་ན་རྩ་བ་ཉིད་ནས་དེ་ལས་རིན་ཐང་མེད་པའི་རྒྱ་ནག་གི་བཤད་དེ་དང་གཅིག་པ་གཅིག་ཆགས་ཡོང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་ཆགས་ཡོང་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཅིག་བྱས་གཉིས་བྱས་ཀྱི་ད་ཞེ་པོ་ཅིག་འོས་བླུག་གི་ཡོད། འོས་འཕེན་གི་ཡོད་ཀྱི་འགྲོ་བ་མིའི་ཐོབ་ཐང་གཞི་རྩ་ཞེ་པོ་ཅིག་ཁོང་ཚོ་གལ་ཆེན་འཛིན་ནས་བཤད་ག་བྱེད་ཀྱི་ཡོད་རེད་བ། ཡིན་ན་དོན་དངོས་ཐོག་ནས་ནི་རྩ་བ་ཉིད་ནས་བཀག་འགོག་བྱེད་ཐུབ་ཀྱི་ཡོད་མ་རེད། ད་བྱེད་མི་ཐུབ་དཔེ་ཡག་ཤོས་གཅིག་དེ་ག་རེ་ཟེར་ན། ཨ་ནི་2019་ལོར་ར་ཤི་ཡ་གི་ཁི་རི་མི་ཡ་ནང་འཛུལ་ཡོང་དུས་ད་རེས་དེ་གཅིག་པ་གཅིག་རྐྱང་གཅིག་མཉམ་འབྲེལ་རྒྱལ་ཚོགས་ནང་བྱུང་འདུག་བ། མང་མོས་འོས་བསྡུ། ཡིན་ན་ཡང་ད་མང་མོས་འོས་བསྡུ་བྱས་ནས་མང་ཆེ་བ་དེ་འོས་ཐོབ་པ་ཡིན་ན་ཀྱང་ཨ་ནི་གང་ལྟར་དེ་བཀག་འགོག་མ་ཐུབ་པ་ད་རུང་ཡིན་ན་ཁི་རི་མི་ཡ་ཟེར་ཡ་དེ་ར་ཤི་ཡ་གི་མངའ་འོག་ལ་བཟུང་བསྡད་ཡོད་རེད། དེ་ཙམ་པ་ད་ད་རེས་ཀྱི་འོས་143་དེ་རེས་ཀྱི་ཐོབ་འདུག་ཟེར་ནས་ད་བཤད་ཡོང་གི་ཡོད་རེད་དེ། ཡིན་ནའི་ད་དོན་དངོས་ཐོག་འདི་གི་ད་ཤུགས་རྐྱེན་ག་ཚོད་ཚད་ཅིག་སྤྲད་ཐུབ་སོང་། ར་ཤི་ཡ་གི་ད་ལྟ་ས་ཁུལ་བཞི་དེ་ཟིན་བསྡད་ཡ་དེ་ཡུ་ཁུ་རེན་གི་དེ་ཚུར་ལེན་ཡ་ལས་ཁོ་ཤུགས་རྐྱེན་ག་ཚོད་སྤྲད་ཐུབ་ཟེར་ཡ་ཅིག་ཡོད་རེད་བ། དེའི་ལྟ་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་རེད་བསམ་གི་འདུག་མ་གཏོགས་པ་དེ་ནི་ཁ་ཙམ་བཤད་བསྡད་པ་དང་ཤོག་གུ་ཙམ་ཤོག་གུ་སྒང་ལ་བྲིས་ཙམ་བ་ལག་རྟགས་མེད་པ་ཡིན་ན། ཨ་ནི་ཁོ་དེ་ད་ཤོག་གུ་སྒང་ལ་བྲིས་པའི་རྟགས་སོགས་དང་འདྲ་གྱུར་བ་མ་གཏོགས་གཞན་ག་གེ་ཅིག་ཡོད་མ་རེད་བ། དེ་འདྲ་ཙམ་པ་ཨ་ནི་དེ་ཚོ་ཐོག་ལ་ང་ཚོ་ཀྱི་མི་སེར་གྱི་བསམ་བློ་གཏོང་རྒྱུ་དང་ཀྱི་དོ་སྣང་བྱེད་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཙམ་པ་ཅིག་བྱས་ན་ད་ད་རེས་ཀྱི་འོས་འདི་འདྲ་བླུགས་ནས་ཀྱི་ཤུགས་རྐྱེན་ཡག་པོ་ཅིག་ཐེབས་སྲིད་རེད། དཔེར་ན་ཀྱི་ར་ཤི་ཡ་གིས་ད་བཙན་བཟུང་བྱས་སོང་ས་ཆ་བཞི་དེ་ཚོ་ཀྱི་ལེན་ཐུབ་ཡ་ལ་ནུས་པ་ཐོན་ཡ་ཟེར་གི་རེད་བ། དེ་འདྲ་ཅིག་ཡོང་ཡ་ལ་ད་ཁོང་ཚོ་ངོས་ནས་ལག་བསྟར་བྱེད་སྲིད་པ་རེད། དེ་འདྲ་བྱས་པ་ཡིན་ན་དེ་ནི་ཡང་ང་ཚོ་ཀྱི་གནས་ཚུལ་གསར་པ་ཤེས་རྒྱུ་དང་དེ་འདྲ་མང་པོ་ཡོད་ར། དེ་འདྲ་ཙམ་པ་རྗེས་ཕྱོགས་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་དེ་ནི་མཉམ་དུ་བལྟས་པ་ཡིན་ན་ཨ་ནི་ལོ་ཤས་ཡོང་རྒྱུ་དགེ་མཚན་ཡོད་རེད་དྲན་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།